ཡོང་དུས་དཔེར་ན་ཆ་བཞག་ན་ད་ལན་ང་ད་འདི་མ་ཞུས་ནས་དྲག་ས་རེད་ལ་རེད། དེ་ནས་ད་འདི་ག་ཟེར་དགོས་རེད། རྒྱབ་ཤ་དཀར་པོ་དང་འབྲེལ་བའི་ཐོག་ནས་མང་ཆེ་འདི་གས་ཅིག་ཡིན། དེ་ནས་ད་ལྟ་དེ། ད་དེ་ནས་དོན་ཚན་གཉིས་པ་འདི་དོལ་རྒྱལ་དང་འབྲེལ་བའི་ཐོག་ནས། བཀུར་འོས་སྤྱི་འཐུས་གཅིག་ནས་ག་རེ་བཀའ་འདྲི་གནང་ཟེར་ན། ད་སྲིད་སྐྱོང་ནས་གསུང་གི་ད་ཕལ་ཆེར་གསུང་གི་ཡོད་རེད། དོལ་རྒྱལ་དང་འབྲེལ་བའི་ཐོག་ནས་མང་པོ་བཀའ་སློབ་གནང་གི་མི་འདུག་མང་པོ་བཤད་ཀྱི་མི་འདུག་མང་བཤད་དགོས་འདུག་བྱས་བྱས་ཨ་ནི་བཀའ་གནང་སོང་། ཨ་ནི་སྲིད་སྐྱོང་ཐོག་ནས་དོལ་རྒྱལ་དང་འབྲེལ་བའི་ཐོག་ནས་མང་ཐག་ཆོད་ཞུ་གི་ཡོད་བྱས་ཅིག་ཞུ་ཡ་ཡིན། ཨ་ནི་དཔང་རྟགས་འདི་གྲོས་ཚོགས་ནས་པར་སྐྲུན་བྱས་བཞག་པའི་དོལ་རྒྱལ་སྒང་ལ་དེབ་ཅིག་ཡོད་རེད། འདི་ནང་ལ་དཔལ་ལྡན་ཚོགས་གཙོ་དབུས་པའི་མཛད་གཙོ་རྣམ་པ་དང་བླ་ཆེན་རྣམ་པ་གསུངས་བཞག་པའི་འདི་གའི་ཚང་མ་ག་རེ་ག་རེ་གསུངས་ཡོད་མེད་ཚང་མ་ཕྱོགས་སྒྲིག་གནང་ཡོད་རེད། དེ་གྲོས་ཚོགས་རང་ནས་པར་སྐྲུན་བྱས་བཞག་པའི་དེབ་ཆགས་བསྡད་ཡོད་རེད། དེའི་ནང་ལ་སྲིད་སྐྱོང་ནས་ད་ལྟ་བར་དུ་ཨ་ནི་ས་ཆ་ག་བ་ག་ས་ལ་ག་བ་ག་བ་ལ་ནི་ག་རེ་ག་རེ་བཤད་ཡོད་མེད་འདི་གས་དེ་ཨ་དང་པོ་འདི་ལ་སྔོན་གླེང་བཟོ་འདྲ་གཅིག་ཡོད་རེད། འདི་ནང་ལ་དང་པོ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ནས་དེ་ཨ་རི་མི་ནི་སོ་ཊ་ལ་འདུག་བཤད་བཞག་གཉིས་པ། དེ་ནས་ཕྱི་དྲིལ་ལྷག་པ་ཚེ་རིང་ལས་ཁུངས་འདི་འདྲས་བཤད་བཞག་གསུམ་པ་ལ་ཨ་ནི་རྡ་སྟེང་བོད་ཁྱིམ་ཚོགས་ཁང་འདི་འདྲས་བཤད་བཞག་བཞི་པ་ལ་ད་འདི་བྱས་བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། ས་ཆ་འདི་འདྲས་འདི་འདྲས་ལ་དུས་འདི་འདྲས་འདི་འདྲས་ལ་དོལ་རྒྱལ་ཐོག་ནས་བཤད་བཞག་བྱས་བྱས་ཨ་ནི་བཤད་པ་འདི་གའི་ཚང་མ་དེ། ཤོག་ལྷེ་བཞི་ལྔ་བྱས་པ་ཆ་ཚང་ཁོ་རང་ཚོ་གི་དེའི་གྲོས་ཚོགས་རང་ནས་བཏོན་བཞག་པ་གཅིག་ཡིན་པ་དང་། ད་ག་ནང་བཞིན་བཀའ་ཤག་རང་ནས་གསར་འགོད་གསལ་བསྒྲགས་བཏོན་བཞག་པ་དེ་དེབ་དེ་ནང་ཆ་ཚང་འཁོད་བཞག་ཡ་འདི་སོང་ཙང་། ད་གྲོས་ཚོགས་འཐུས་མི་གཅིག་གིས་བཀའ་འདྲི་གནང་ཡོང་དུས་སྐབས་ལ་ཨ་ནི་གྲོས་ཚོགས་ཀྱིས་པར་སྐྲུན་བྱས་བཞག་པའི་དུས་དེབ་འདི་མཇལ་བ་ཡིན་ན། འདི་ནང་ལ་ཨ་ནི་སྲིད་སྐྱོང་ནས་ཨ་ནི་ད་ལྟ་བར་དུ་ག་ཚོད་བཤད་ཡོད་མེད། ད་ག་ནང་བཞིན་ས་ཆ་ཁག་ག་པར་ཕྱིན་པ་ཡིན་ན་ཡང་ཆ་ཚང་བཤད་བསྡད་ཀྱི་ཡོད། དོལ་རྒྱལ་འདི་སྒང་ལ་བཤད་ཡ་ལ་གལ་ཆེན་པོ་བརྩིས་པའི་ཐོག་ནས། མཐའ་གཅིག་ཏུ་ང་ཚོས་མོས་མཐུན་མེད་པའི་ཐོག་ནས་གོང་ས་མཆོག་ལ་གཞི་མེད་ཁུངས་མེད་ཀྱི་མཚན་སྨད་ཞུ་གི་ཡོད་པ། དོལ་རྒྱལ་བསྟེན་མཁན་ཚོ་ཆབ་སྲིད་ཀྱི་རགས་པ་རང་འཁྲབ་ཀྱི་ཡོད་པ། ཁོ་རང་ཚོ་གཞི་རྩའི་ཕྱི་རྒྱལ་ཁག་ལ་སླེབས་ཡོད་པ་ཡིན་ན་ཡང་། ཁུངས་མེད་ཀྱི་སྐྱོན་འཛུགས་བྱེད་ཀྱི་ཡོད་པ་ཡིན་ན་ཡང་། ཕ་གིའི་ནང་བཙུགས་ཡ་དེ་འཁྱེར་ཡ་དེ་ཕལ་ཆེར་IC་ཡིན་མདོག་ཁ་པོ་རེད། IC་དེ་བོད་མི་སྒྲིག་འཛུགས་རྒྱབ་སྐྱོར་ཡོད་པའི་ཐོག་ནས་རག་བཞག་པ་ཅིག་རེད། གཞིས་ཆགས་ཁག་ལ་བསྡད་ཡ་ཐོབ་ཐང་མི་འདུག་ཟེར་གོ་དེ། གཞིས་ཆགས་ཁག་ལ་བསྡད་ཡ་དེ་རྒྱ་གར་ནང་ལ་ཕར་ཚུར་འགྲོ་ཐུབ་ཡ་དེ་RC་ཡོད་པའི་ཐོག་ནས་བསྡད་ཐུབ་ཀྱི་ཡོད་རེད། RC་དེ་ཡིན་ན་བོད་མི་སྒྲིག་འཛུགས་ཀྱི་རྒྱབ་གཉེར་ཡོད་པའི་ཐོག་ནས་རག་བསྡད་ཡོད་རེད། ད་ག་ནང་བཞིན་དཔྱ་ཁྲལ་ལག་དེབ་ཡིན་པ་ཡིན་ན་ཡང་ཡོད་དགོས་དོན་དེ་ཁོ་རང་ཚོ་སློབ་གྲྭ་སྤུ་གུ་བཙུགས་ཀྱི་ཡོད་ནའི་རེད། རྒན་ཕོགས་ལེན་གྱི་ཡོད་པ་ཡིན་ན་དེ་གའི་ཚང་མ་ལ་དཔྱ་ཁྲལ་ལག་དེབ་དགོས་དགོས། དཔྱ་ཁྲལ་ལག་དེབ་ཡིན་ན་དཔལ་འབྱོར་ལས་ཁུངས་ཐོག་ནས་དོལ་རྒྱལ་རྗེས་འབྲང་པ་ཡོད་པ་ཡིན་ནའི་ཞུས་པ་ཡིན་ན། ང་ཚོ་གནང་གི་ཡོད་རེད། ཁོ་རང་ཐོབ་ཐང་ཆ་ཚང་གནང་གི་ཡོད། དབྱེ་འབྱེད་རྩ་ནས་བྱེད་ཀྱི་ཡོད་མ་རེད་ཞེས་བྱས་དུས་རྟག་ཏུ་ཞུས་བསྡད་ཀྱི་ཡོད་ཞེས་བྱས་ཞུ་ཡ་ཡིན། དེ་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་གཅིག་ནས་ག་རེ་གསུངས་ཟེར་ན། 2014་སན་ཧྥ་རན་སིས་ཀོ་འབྲེལ་བའི་ཐོག་ནས་གྲོས་ཚོགས་ནས་གྲོས་ཆོད་བཞག་ཡོད་རེད། གྲོས་ཚོགས་ནས་གྲོས་ཆོད་བཞག་ཡོད་ཙང་བཀའ་ཤག་ནས་གྲོས་ཆོད་དགོངས་དོན། བཀའ་ཤག་ནས་གྲོས་ཚོགས་ལ་སྙན་སེང་ཞུ་དགོས་ཀྱི་ཡོད་རེད། ག་རེ་ག་རེ་ཆགས་ཡོད་མེད་སྙན་ཐོ་ཁུངས་དགོས་ཀྱི་ཡོད་རེད་ཞེས་བྱས་གསུངས་སོང་། ཁུངས་ཡོད་ན་མེད་ན་ཞེས་གསུངས་སོང་། ད་འདི་དུས་སྒང་ལ་བཀུར་འོས་སྤྱི་འཐུས་གྲོས་ཆོད་བཞག་མཁན་རང་ཡིན་དུས་སྐབས་ལ་གྲོས་ཆོད་ཀྱི་དོན་ཚན་ཨང་གསུམ་པ་ནང་ལ་ཨང་ཀི་ལྔ་པ་འདི་ནང་ལ་ག་རེ་འཁོད་ཡོད་པ་འདི་ངས་དང་པོ་ལྗགས་ཀློག་ཞུ་ཆོག་པ་བྱེད། འཛིན་སྐྱོང་བཀའ་ཤག་གིས་ཞིབ་འཇུག་མཐིལ་ཕྱིན་གནང་སྟེ། སླད་འདི་རིགས་མི་འབྱུང་བའི་ལམ་སྟོན་དང་བཀོད་ཁྱབ་ནན་པོ་གནང་དགོས་པ་བཅས་ཀྱི་སྤྱི་མོས་ཀྱི་གྲོས་འཆར་མ་གཏོགས་གཅིག་པའི་བཀའ་ཤག་ནས་གྲོས་ཚོགས་ལ་སྙན་ཐོ་ཁུངས་དགོས་ཀྱི་ཡོད་པ་དང་སྙན་སེང་ཞུ་དགོས་ཀྱི་ཡོད་པ་དང་འདི་གའི་འཁོད་མི་འདུག་ཞེས་ཞུ་ཡ་ཡིན། དེ་སོང་ཙང་ཨ་ནི་ཁོ་ད་ལྟ་བར་དུ་གཞུང་འབྲེལ་རང་ཐོག་ནས་སྙན་ཐོ་མེད་དགོས་དོན་འདི་གྲོས་ཆོད་རང་ལ་འཁོད་མེད་ཙང་ཨ་ནི་མ་བྱུང་བ་རེད། ཡིན་པ་ཡིན་ན་ཡང་བཀའ་ཤག་ནས་གྲོས་ཚོགས་གལ་ཆེན་པོ་བརྩིས་པའི་ཐོག་ནས་ཨ་ནི་དེ་དུས་རྗེས་སུ་ཨ་ནི་བཀའ་ཤག་ནས་ལམ་སྟོན་ཤུགས་ཆེ་ཐག་ཆོད་བཏང་ཡོད་རེད། ད་ག་ནང་བཞིན་བཀོད་ཁྱབ་ཀྱི་བཏང་ཡོད་རེད། 2014་སྤྱི་ཟླ་10པའི་ཚེས་21ཉིན་མོ་དང་2014་སྤྱི་ཟླ་10པའི་ཚེས་31གི་ཉིན་མོ་དགའ་ལྡན་ཕོ་བྲང་ལ་ཕུལ་བཞག་ད་ག་ནང་བཞིན་2014་སྤྱི་ཟླ་10པའི་ཚེས་31ཉིན་མོ་སྤྱི་འཐུས་རྒྱུན་ལས་ལ་ཕུལ་ཡོད། ད་ག་ནང་བཞིན་ཡང་ཆེད་དུ་མངགས་ནས་དོན་གཅོད་ཁག་ཚང་མ་ལ་2014་སྤྱི་ཟླ་7པའི་ཚེས་7ལ་ཡང་ང་ཚོ་བཀོད་ཁྱབ་ཞིག་བཏང་ཡོད་རེད། ད་ནང་བཞིན་སྤྱི་འཐུས་གྲོས་ཚོགས་ལ་ཡིན་པ་ཡིན་ནའི་འདིའི་ཐོག་ནས་བཀའ་འདྲི་གནང་བ་ཡིན་ཙང་གསལ་བཤད་འདི་2015ཕྱི་ཟླ་3པའི་གྲོས་ཚོགས་ནང་ལ་སྙན་སེང་ཞུས་པ་དང་ཉེ་ཆར་རང་2015ཕྱི་ཟླ་8པའི་ཚེས་12ལ་ང་ཚོའི་གི་ཡང་དོན་གཅོད་ཁག་ཚང་མ་ལ་ཨ་ནི་དོལ་རྒྱལ་དང་འབྲེལ་བའི་ཐོག་གནང་ཕྱོགས་ཐོག་ནས་བཀོད་ཁྱབ་གནང་བྱས་གལ་ཆེ་དོན་ཆེན་བརྩིས་བྱས། གྲོས་ཆོད་ལ་ག་རེ་བཀོད་མིན་མ་ལྟོས་པའི་ཐོག་ནས་ཨ་ནི་ང་ཚོའི་འདྲ་བཤུས་ཁག་ཕུལ་དགོས་པ་འདི་གས་ཆ་ཚང་ཕུལ་ཡོད་བྱས་བྱས་ཞུ་ཡས་གཅིག་འདི་ཡིན། འདི་དང་འབྲེལ་བའི་ཐོག་ནས་ད་ལྟ་དོལ་རྒྱལ་དང་འབྲེལ་བའི་ཐོག་ནས་བླ་མ་ཚེ་བཀྲ་ཞེས་བྱས་ཨ་ནི་ཁོ་དམངས་ཁྲོད་ཁ་བརྡ་ནང་ལ་ཨ་ནི་ཁོ་རང་གིས་མང་པོ་ཅིག་བཤད་ཤག་འདི་སྒང་ལ། བཀའ་ཤག་གིས་ག་འདྲས་ཅིག་དགོངས་ཀྱི་ཡོད་ན་ཞེས་བྱས་བཀའ་འདྲི་གནང་བ་རེད། བླ་མ་ཚེ་བཀྲ་ཁོ་རང་གིས་ག་རེ་གསུངས་བཞག་པ་འདི་དེ་སྔ་ཁོ་རང་ས་གནས་ཀྱི་དོལ་རྒྱལ་གྱི་འགན་འཁྱེར་མཁན་ཅིག་ཡིན་པ། ད་ག་ནང་བཞིན་རྒྱ་ནག་གཞུང་གི་གནད་ཡོད་མི་སྣ་མཉམ་དུ་ཁོ་རང་སྒེར་གྱི་ཐོག་ནས་ཉམས་མྱོང་དང་བསམ་ཚུལ་འབྲེལ་བ་ག་རེ་བྱུང་ཡོད་མེད་དེ་གའི་ཚང་མ་ཁོ་རང་གིས་གསུངས་པ་འདིས་ག་རེ་སྟོན་གྱི་ཡོད་ཟེར་ན། ང་ཚོ་དུས་རྟག་ཏུ་དོལ་རྒྱལ་རྗེས་འབྲང་པ་འདི་གས་ལ་རྒྱ་ནག་གཞུང་གིས་བེད་སྤྱོད་བཏང་གི་འདུག་ཞེས་བཤད་བསྡད་པ་འདི་ལ་ཁུངས་སྐྱེལ་གཅིག་བླ་མ་ཚེ་བཀྲ་གིས་ཁོ་རང་གིས་གསུངས་པ་ལ་བལྟས་ནས་ཆགས་པ་རེད། འདི་ཡིན་དུས་ཁོང་ལ་ཁོ་རང་གིས་གསུངས་བཞག་པ་འདི་ལ་ང་ཚོ་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་གསུངས་པའི་ངོ་གདོང་འདི་ལ་བལྟས་པ་ཡིན་ནའི་ངོ་གདོང་འདི་ལ་བལྟས་ཤིག་ངོས་ལེན་ཆ་ཚང་ཞུ་གི་ཡོད། ད་ང་ཚོས་བཤད་བཞག་པ་བདེན་པ་རེད་འདུག་བ། ཁུངས་ལྡན་འདི་བླ་མ་ཚེ་བཀྲ་ཁོ་རང་རང་གིས་གཟིགས་ཀྱི་འདུག་བ་ཞེས་བྱས་ཞུ་ཡ་ཡིན། འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་གི་ལོ་རྒྱུས་དང་ད་ག་ནང་བཞིན་མ་འོངས་པ་ཁོ་རང་གིས་ཨ་ནི་གསུང་ཡ་ལ་ཨ་ནི་སྲི་ཐར་དང་ཀྲུའུ་ཝེ་ཆུང་ཁོ་རང་ཚོ་ཐུག་ཡོད་ཞེས་བྱས་དེ་འདྲ་མང་པོ་ཟེར་ཤག་ཨ་ནི་མ་འོངས་པ་སྐུ་ཚབ་འདི་གས་ཡང་རྒྱ་ནག་ལ་ཕེབས་པ་ཡིན་ན་ཁོང་ཚོ་མཉམ་དུ་མཇལ་འཕྲད་གནང་གི་རེད་དམ་གནང་གི་མ་རེད་ཞེས་བྱས་བཀའ་འདྲི་གནང་བ་རེད། ད་འདི་མ་འོངས་པ་མ་འོངས་པ་ཟེར་ཡ་རེད། ཡིན་པ་ཡིན་ནའི་ཡང་ཁོ་ང་ཚོའི་རྒྱ་ནག་གཞུང་མཉམ་དུ་འབྲེལ་བ་གནང་ཡ་དེ་ང་ཚོའི་གོང་ས་མཆོག་དམིགས་བསལ་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་གཉིས་བར་དུ་བཀའ་མོལ་གནང་ཡ་དེ་གནད་དོན་དང་རྣམ་པ་ཁོ་རང་ཁ་ཁ་རེད། གནང་ལུགས་དེ་ཁ་ཁ་རེད། དེ་ཡིན་དུས་ཁོང་ལ་སྐུ་ཚབ་རྣམ་པ་ཚོ་ཕྱོགས་གཅིག་ནས་ཕ་གི་བཀའ་མོལ་གནང་དགོས་རེད་དེ་ཕྱོགས་གཉིས་ནས་འགན་དེ་ག་རེ་ཟེར་ན་ལན་སྐྱེལ་ཡ་དེ་རེད། གོང་ས་མཆོག་གི་དགོངས་པ། བོད་མི་གི་བསམ་ཚུལ་འདི་འདྲ་ཞིག་འདུག་ཞེས་ཀྱི་ལན་ཕར་ཕུལ་ཡ་དེ་རེད། ཕར་ཕྱོགས་ནས་རྒྱ་ནག་གཞུང་གི་ལན་འདི་ཚུར་སྤྲད་ཡ་རེད། ཡིན་དུས་ཁོ་ལན་སྤྲད་མཁན་ཅིག་ཆགས་བསྡད་ཡོད་རེད། འདི་སོང་ཙང་རྣམ་པ་དང་གནང་སྟངས་འདི་ཁ་ཁ་ཡིན་དུས་ཁོ་ལ་འདི་གི་མ་འོངས་པ་ལ་གཟིགས་ཡ་རེད་ཞེས་བྱས་ཞུ་འདོད་ཅིག་བྱུང་སོང་། དེ་ནས་བཀའ་ཤག་གི་གསལ།